ཨོ་ལགས་སོ། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ། ཐོབ་བྱ་བླ་ན་མ་མཆིས་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ། དེའི་ཆེད་དུ། རྒྱུའི་རྟེན་འབྲེལ་ཆེན་མོའི་ཞལ་ལུང་གསན་པར་བྱའོ་སྙམ་དུ། ཀུན་སློང་ཁྱད་པར་ཅན་གྱིས་རྩིས་ཟིན་པའི་སྒོ་ནས་གསན་པར་བྱ། དམ་པའི་ཆོས་ཀྱི་མཚན། གནད་འདི་ལ་དགོངས་ཏེ། རྒྱལ་བ་བྱམས་པའི་མངོན་རྟོགས་རྒྱན་གྱི་སྐབས་སུ། ད་བདེན་གཉིས་ལ་འདོམས་པའི་གདམས་ངག་དེ་སྟོན་པ་ན། སྒྲུབ་དང་ཞེས་གསུངས་པའང་། ཐེག་ཆེན་རིགས་ཅན་རྣམས་ཀྱི་དོན་དུ་གཉེར་བྱ་མཐར་ཐུག་སྐུ་གཉིས་ལས་མེད་པས། དེ་སྒྲུབ་བྱེད་ཀྱི་ལམ་ཡང་བདེན་པ་གཉིས་ལ་བརྟེན་པའི་ཐབས་ཤེས་ཀྱི་ཆ་གཉིས་པོ་དེ་ལས་གཞན་ན་མེད་ཅིང་། ད་གཉིས་པོ་དེ་མེད་དུ་མི་རུང་བར་ཚང་དགོས་པས། དེ་གཉིས་འདོམས་བྱེད་ལ་སྒྲུབ་པའི་ངོ་བོ་ལ་གདམས་པ་ཞེས་གསུངས་པ་ཡིན། ད་དེར་མ་ཟད་བདེན་པ་དེ་གཉིས་ཀྱི་དབྱེ་གཞི་ལའང་སྔ་མ་མིང་སྣ་ཚོགས་བཤད་ཀྱང་རྗེ་བླ་མས་ཤེས་པར་བྱ་བ་ཀུན་རྫོབ་དང་དོན་དམ་པའི་བདེན་པ་གཉིས་པོ་འདིར་གསལ་ཏོ། ཞེས་ཡབ་སྲས་མཇལ་བ་ལས་གསུངས་པ་ཁུངས་སུ་དྲངས་ཏེ། ཤེས་བྱ་བདེན་གཉིས་ཀྱི་དབྱེ་གཞིར་སྒྲུབ་པ་དང་། ཡོད་པ་དང་གཞི་གྲུབ་བདེན་གཉིས་ཀྱི་དབྱེ་གཞིར་བཞག་པ་དང་མི་འདྲ་བར། བློ་ཁ་ནང་དུ་བསྐོར་ཏེ་རྣམ་གྲོལ་དོན་དུ་གཉེར་བ་ལ་མེད་མི་རུང་དུ་ཤེས་པར་བྱ་དགོས་པ། བདེན་པ་གཉིས་སུ་ངེས་པའི་དོན་ཡིན་པས། ཤེས་བྱ་ཞེས་པའི་མིང་ཙམ་ལའང་ཉམས་ལེན་གྱི་གནད་གོ་རྒྱུ་ཞིག་ཡོད་པ། རིགས་ལམ་སྨྲ་བ་རྣམས་ཀྱིས་དགོངས་པར་མཛོད་ཅིག་ད་དེ་ལྟར་བདེན་པ་གཉིས། སྣང་སྟོང་འགལ་བ་མེད་པའི་གྲོགས་སུ་ཤར་ན། རང་གི་རྒྱུད་ལ་ཟབ་རྒྱས་ཀྱི་ཉམས་ལེན་གོང་འཕེལ་དུ་འགྱུར་བར་མ་ཟད། རྒོལ་བ་གཞན་གྱི་ཀླན་ཀ་ཐམས་ཅད་ཀྱང་རིགས་པའི་མདའ་ལ་འཁྲིད་པའི་དཀའ་ཚེགས་མེད་པར་ཟློག་ཐུབ་པའི་ཚུལ་སྟོན་པར། སྣང་སྟོང་རིམ་པའི་ཆ་རྟག་མཐའ། སེལ་བ་གྲུབ་མཐའ་ཀུན་འདོད་ཅིང་། ལྡོག་སྟེ་སྨྲ་བ་འདི་ཁོ་ནས། སྒྱུ་མའི་ཀླན་ཀ་མཐའ་དག་སེལ། ཞེས་སྨྲས་སོ། མཐའ་གཉིས་སེལ་ཚུལ་འདི་ནི། གྲུབ་མཐའ་གཞན་སུས་ཀྱང་ད་བློའི་ར་བར་མ་ཆད་པའི་ད་ཐལ་འགྱུར་བ་རང་གི་ཆོས་སྐད་ཐུན་མོང་མ་ཡིན་པ་ཡིན་ཏེ། རྗེ་བླ་མའི་རྗེ་བཙུན་རེད་མདའ་བར་བསླུས་ལྟ་བུའི་ཞལ་གདམས་ལས། དེ་ཡང་སྤྱིར་སྟོང་པའི་ལྟ་བུ། དེ་ནས་སོང་རྒྱུ་ན་ཡོད་མཐའ་དང་། སྣང་བའི་མེད་མཐའ་སེལ་བ་འདི་རྒྱང་འཕེན་གྱི་བར་ལ་ཐུན་མོང་བ་ཡིན་པས། ཐལ་འགྱུར་བའི་ཁྱད་ཆོས་ལ་དེ་ལས་གོ་ལྡོག་ནས། སྣང་བའི་ཡོད་མཐའ་དང་། སྟོང་པའི་ལྟ་བུའི་མེད་མཐའ་སེལ་ཞིང་། སྟོང་ཉིད་རྒྱུ་འབྲས་སུ་འགྲོ་ཚུལ་ཤེས་དགོས་ལ། ཞེས་དང་། རྒྱུ་ལ་བརྟེན་ནས་འབྲས་བུ་འབྱུང་བ་མི་སླུ་བར་མཐོང་བའི་བློ་དེ་ཉིད་ཀྱིས་བློ་གཞན་ལ་ལྟོས་མེད་དུ་དམིགས་གཏད་ཞིག་པའི་སྟོང་པའང་འོང་བའི་ཚུལ་དང་། རྒྱུ་འབྲས་མི་སླུ་བའི་གཏན་ཚིགས་དེ་ཉིད་ཀྱིས་རྟགས་གཞན་ལ་ལྟོས་མེད་དུ་ཡོད་མཐའ་སོགས་དང་བྲལ་བའི་སྟོང་པར་འགྲུབ་པའི་ཚུལ་ལས། རྒྱུ་འབྲས་མི་སླུ་བ་ལ་སྟེང་ནས་ངེས་ཤེས་འདྲོངས་ཤིང་། དེ་ཀ་ནས་དམིགས་གཏད་ཐམས་ཅད་ཞིག་པའི་བྱེད་མེད་ཀྱང་འོང་བ་ཡིན་ཞེས་གསུངས་ཤིང་། དེ་དག་གི་གནད་བསྡུས་ཏེ་ལམ་གཙོ་ལས། རྣམ་ཤེས་རེས་འཇོག་མེད་པར་ཅིག་ཅར་དུ། རྟེན་འབྲེལ་མི་སླུར་མཐོང་བ་ཙམ་ནས། ངེས་ཤེས་ཡིད་ཀྱི་འཛིན་སྟངས་ཀུན་འཇུག་ན། ཤེས་ཚད་ལྟ་བུའི་དཔྱད་པ་རྫོགས་པ་ལགས། གཞན་ཡང་སྣང་བའི་ཡོད་མཐའ་སེལ་བ་དང་། སྟོང་པའི་མེད་མཐའ་སེལ་ཞིང་སྟོང་པ་ཉིད། རྒྱུ་དང་འབྲས་བུར་འཆར་བའི་ཚུལ་ཤེས་ན། མཐར་འཛིན་ལྟ་བས་འཕྲོག་པར་མི་འགྱུར་རོ་ཞེས་གསུངས་སོ། ན་ད་རང་རྒྱུད་པ་མན་ཆད་ཀྱི་གྲུབ་མཐའ་ཐམས་ཅད་ཀྱིས་ད་ལྟ་སྣང་བའི་མེད་མཐའ་སེལ་བ་དང་། སྟོང་པའི་ཡོད་མཐའ་སེལ་ཞེས་ད་ལྟ་མཐའ་གཉིས་སེལ་ཚུལ་དེ་ལྟར་ལྟ་བུའི་སངས་རྒྱས་ནི་གསུངས་ཀྱང་། ད་དབུ་མ་ཐལ་འགྱུར་བས་དེ་ལས་གོ་ལྡོག་ནས་སྣང་བའི་ཡོད་མཐའ་སེལ། སྟོང་པའི་མེད་མཐའ་སེལ་ཞེས་གསུངས་པ་འདི། ད་དེ་ནས་སངས་རྒྱས་ན་ད་ ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་ཡིག་སོང་རྒྱུ་ན། མཐའ་གཉིས་སེལ་ཚུལ། ད་དེ་ནས་ཡིག་སོང་རྒྱུ་ན། ཁྱད་པར་བ་ཡིན་པར་གསུངས་པ་དེ་འདྲ་རེད། འདི་སྣང་སྟོང་རིམ་པའི་ཆ་དག་མཐའ། སེལ་བ་གྲུབ་མཐའ་ཀུན་འདོད་ཅིང་། ལྡོག་སྟེ་སྨྲ་བ་འདི་ཁོ་ནས། སྒྱུ་མའི་ལམ་ཁ་མཐའ་དག་སེལ་ཞེས་པའི་འགྲེལ་བ་རེད། དེ་ཡང་ཐ་ན་རྒྱང་འཕེན་པས་ཀྱང་ཁོ་རང་གི་ལུགས་དེ་རྟག་ཆད་ཀྱི་མཐའ་དང་བྲལ་བར་རློམ་སྟེ། ད་ལྟ་མངོན་སུམ་གྱིས་ཚད་མ་ལ་སྣང་བའི་ངོ་ན། འདི་རྣམས་ལ་སྐུར་བ་མི་འདེབས་པར་སྣང་བས་ལྟ་བུ་མེད་མཐའ་སེལ་ཚུལ་དང་། འཇིག་རྟེན་ཕ་རོལ་སོགས་དངོས་སུ་སྣང་རྒྱུ་མེད་པ་རྒྱུ་མཚན་དུ་བྱས་ནས་འགོག་པ་སྟེ། སྟོང་པའི་ཡོད་མཐའ་སེལ་ཚུལ་ཡིན་ཞེས་ཟེར་རོ། དེས་མཚོན་པའི་གཞན་སྡེ་སོ་སོ་ལ་རང་རང་གི་ལུགས་ཀྱི་མཐའ་གཉིས་འགོག་ཚུལ་རེ་ཡོད་ལ། རང་སྡེ་བྱེ་བྲག་སྨྲ་བས་དུས་གསུམ་བསྡུས་སུ་བྲིས་པའི་ཆད་མཐའ། དངོས་པོ་རྣམས་རྒྱུན་གྱི་མཐར་འཇུག་ཅིང་། གསུམ་ལྡན་གྱི་བདག་མེད་པའི་རྟག་མཐའ་སེལ་ཞེས་འདོད། མདོ་སྡེ་བ་རྣམས་དངོས་པོ་སྐད་ཅིག་གིས་འཇིག་པ་དང་། རང་རྐྱ་བའི་བདག་མེད་པའི་རྟག་མཐའ་སྤོང་ལ། ཕྱི་དོན་རང་རིག་སོགས་ཡོད་པའི་ཆད་མཐའ་སྤོང་ཞེས་ཟེར། སེམས་ཙམ་པས་ཕྱི་དོན་བཀག་པའི་རྟག་མཐའ། ནང་སེམས་ཀྱི་བདག་ཉིད་ཙམ་དུ་གྲུབ་པའི་ཆད་མཐའ་བཀག་པར་བཞེད། རང་རྒྱུད་པ་རྣམས་བདེན་པར་མེད་པའི་རྟག་མཐའ། ཐ་སྙད་ཙམ་དུ་རང་གི་ངོ་བོས་གྲུབ་པའི་ཆད་མཐའ་སེལ་བར་བཞེད་པ་ལས། དེ་གཉིས་གོ་ལྡོག་སྟེ། ལོག་ལྡན་ཧ་ཨེ་ཡོད། དེ་གཉིས་གོ་ལྡོག་སྟེ། སྣང་བ་རྒྱུ་མཚན་དུ་བྱས་ཏེ་གདགས་གཞི་གཉིས་ནས་མ་གྲུབ་པ། རང་བཞིན་གྱིས་སྟོང་བ་རྒྱུ་མཚན་དུ་བྱས་ཏེ། ད་ལྟ་སྣང་བ་ཅིར་ཡང་འཆར་རུང་བར་སྒྲུབ་པའི་མཐའ་གཉིས་སེལ་ཚུལ་འདི་ནི་གོང་དུ་སྨོས་པ་ལྟར་སྟོང་པ་ཞེས་པ། རྟེན་འབྱུང་ཞེས་པ་དོན་གོ་ཚུལ་གཅིག་ཏུ་འབབ་པ་ལ་ཐུག་པའི་གཏན་ཚིགས་འདི་ལ་མཐའ་གཉིས་ཅིག་ཅར་སེལ་བའི་རིགས་པའི་རྒྱལ་པོ་ཞེས་གསུངས་སོ། ལྟ་བ་འཚོལ་བའི་ཚེ་འགལ་ཟླ་དམིགས་པ་དང་། འབྲེལ་ཟླ་མ་དམིགས་པའི་རྟགས་ཀྱིས་སྒྲུབ་ཚུལ་མང་ཡང་། རྟེན་འབྲེལ་གྱི་གཏན་ཚིགས་འདིའི་སྒོ་ནས་བསྒྲུབས་ན། ཆད་མཐར་གོལ་བའི་ཉེན་ཆུང་བས་མཆོག་ཏུ་བསྔགས་ཤིང་། རྣམ་ལྔ་རྣམ་བདུན། མུ་བཞི་སྐྱེ་འགོག་སོགས་ཀུན་གྱི་རྩ་བ། འདི་ལ་ལྟ་བུའི་ཐུག་ཚུལ་འཇུག་པ་ལས་གསུངས་པ་ལྟར། དེ་ལྟར་སྟོང་པ་དང་རྟེན་འབྱུང་དོན་གཅིག་ཏུ་འདོད་པའི་གསུང་དབྱངས་སེང་གེའི་ང་རོ་བསྒྲགས་པ་ནི། ཕས་ཀྱི་རྒོལ་བའི་གཅན་གཟན་ཕྲ་མོ་མཐའ་དག་གི་སྤོབས་པ་འཕྲོག་ཅིང་། ལྟག་ལོགས་ད་ལྟག་འོག་གང་དུ་ཡང་། ད་གོང་འོག་གང་དུ་ཡང་ཞེས་པའི་དོན་འདྲའི་ལྟག་འོག་ཞེས། འགལ་འདུ་མེད་པའི་ལམ་ཁའི་གོ་སྐབས་དང་བྲལ་ནས་སྨྲ་བ་བླ་ན་མེད་པར་འགྱུར་བ་ཡིན་ཏེ། རྗེ་ཉིད་ཀྱི་ཞལ་ནས། ཕས་རྒོལ་མཐའ་དག་འཇོམས་པ། ལྟག་འོག་འགལ་འདུས་སྟོང་པ་དང་། སྐྱེ་དགུའི་དོན་གཉིས་སེལ་བྱེད་སྟེར་བྱེད་པ། ད་ལུགས་འདིར་ཁོ་བོ་སྤྲོ་བ་འཕེལ་ཞེས་གསུངས། དོན་འདི་ལ་དགོངས་ཏེ། འཇིག་རྟེན་ལས་འདས་པར་བསྟོད་པ་ལས། རྟེན་ཅིང་འབྲེལ་བར་གང་འབྱུང་བ། དེ་ཉིད་ཁྱོད་ཀྱིས་སྟོང་པར་བྱས། དངོས་པོ་རང་བཞིན་ཡོད་མིན་ཞེས། མཉམ་མེད་ཁྱོད་ཀྱི་སེང་གེའི་སྒྲ་ཞེས་དང་། དབུ་མ་རྩ་བར། རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱི་དམ་པ་ཞེས་གསུངས། ལེགས་བཤད་སྙིང་པོར་ཡང་། བདེ་འབྱུང་སྤྲིན་ལ་ཞོན་དང་གསེར་གྱི་རྔ། ཞེས་སོགས་ཀྱིས། ད་གྲགས་ལྡན་ཀུན་གྱི། བསྟོད་པར་གསུངས་པའམ། གོ་ས་མཐོ་བར་མཐོང་བ་མིན་གྱི། ཕྱི་རོལ་པ་རྣམས་ལྟ་བའི་ཁུངས་གཏུགས་ས། ད་དེ་ནས་ལྷ་ཆེན་པོ་དེ་དག་ཡིན། བཅོམ་ལྡན་འདས་ཀྱིས་རྟེན་འབྱུང་ཟབ་མོའི་སྒྲ་དབྱངས་བསྒྲགས་པ་ན། དེ་དག་གི་མོས་པ་ནི་ཤེས་པའི་རྡོ་གཏུམ་ལྟ་བུར་གྱུར་པས་དཔའ་བསྐུམས་ཏེ། གུས་པ་ལྷུར་བླང་བའི་དོན་ཏེ། དེར་མ་ཟད་ལམ་རིམ་གསོལ་འདེབས་སུ། ཟབ་མོ་ལྟ་བའི་སྐབས། སངས་རྒྱས་ཀྱི་ཆེ་བ་བརྗོད་ཚུལ། མར་པ་ཟླ་མེད་འདྲེན་མཆོག་ཕྱག་བཞིའི། ཞེས་གསུངས་པ། དད་པའི་དབང་དུ་བྱས་པའི་ཡོན་ཏན་ཇི་ཙམ་བརྗོད་ཀྱང་ད་འབབ་ས་འདི་ལས་མ་འདས་པའི་གནད་མཐར་ཐུག་ལྟ་བུ་གསུངས་པ་ཡིན་ཏེ། ད་གནད་ཤེས་པ་ཞིག་གིས་བརྟགས་ན་རྗེའི་གསུང་ཚིག་རེ་རེ་ལ་ཡང་། དོན་གང་ཟིན་དང་ཚིག་འགྲིག་པ་ཙམ་མ་ཡིན། དོན་དེ་སྟོན་ཚུལ་དེ་ལས་གཞན་དུ་འདའ་ས་མེད་པ་ཁོ་ན་ཡིན་པར་ཤེས་པར་གྱིས་ཤིག་འོ་ལེ། ད་གསུམ་པ་གཞི་ལམ་འབྲས་བུའི་རྣམ་གཞག་ད་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་ལུགས་ཀུན་ལ་ངེས་པ་རྙེད་ཚུལ་ལ་ལུང་ཀུན་དགོངས་པ་མཐར་ཐུག་ད་ལྟ་ལུགས་འདིར་འབབ་ཚུལ་ཁྲིད་དང་བཅས་པའི་སྒོ་ནས་མདོར་བསྟན་པ། ད་ལུང་སོ་སོའི་སྒྲས་ཟིན་འདོར་ལེན་བྱེད་ཚུལ་གྱི་སྒོ་ནས་ད་གི་རྒྱས་པར་བཤད་པ་ནི། དང་པོ་ནི། བདག་བསྟེན་རྒྱུ་འབྲས་རྟོགས་པའི་ཕྱིར། གསུང་རབ་མ་ལུས་གདམས་པར་བྱ། འགར་ཡང་མི་བདེ་མ་མཆིས་པས། དད་པའི་བཤད་པ་ཡོངས་སུ་རྫོགས། ཞེས་བྱུང་། ད་དེ་རིང་གི་ཧོང་བདེ་མེད་གི། ད་ཕྱོགས་ནས་རྒྱུ་མི་འདའ་ཅང་བ་རྒྱུ་མ་རེད། ད་ད་གི་འདི་ལྟ་བུ་རེའི་སྒོ་ནས་དལ་འབྱོར་ཐོབ་པ་དོན་ལྡན་དུ་འགྲོ་བ། རྒྱལ་བའི་བསྟན་པའི་སྙིང་པོ་རང་གཞན་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་རྒྱས་པར་བཤད་ནས་བ་རེད། ཐུགས་ལ་འཛིན་པར་བདག་གིས་ཇི་སྙེད་བསགས་པའི། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ། ཐོབ་བྱ་བླ་ན་མ་མཆིས་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ། ད་དེའི་ཆེད་དུ་རྗེའི་བསྟོད་འགྲེལ་ཆེན་མོའི་ཞལ་ལུང་གསན་པར་བྱའོ་སྙམ་དུ། ཀུན་སློང་ཁྱད་པར་ཅན་གྱིས་རྩིས་ཟིན་པའི་སྒོ་ནས་གསན་པར་བྱ། ད་དམ་པའི་ཆོས་ཀྱི་མཚན་ནི། གསུམ་པ་གཞི་ལམ་འབྲས་བུའི་རྣམ་གཞག་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་ལུགས་ཀུན་ལ་ངེས་པ་རྙེད་ཚུལ་ལ། ད་ལུང་ཀུན་དགོངས་པ་མཐར་ཐུག་ལུགས་འདིར་འབབ་ཚུལ་ཁྲིད་དང་བཅས་པའི་སྒོ་ནས་མདོར་བསྟན་པ། ལུང་སོ་སོའི་སྒྲས་ཟིན་འདོར་ལེན་བྱེད་ཚུལ་གྱི་སྒོ་ནས་རྒྱས་པར་བཤད་པ་གཉིས། དང་པོ་ནི། བདག་བསྟེན་རྒྱུ་འབྲས་རྟོགས་པའི་ཕྱིར། གསུང་རབ་མ་ལུས་གདམས་པར་བྱ། འགར་ཡང་མི་བདེ་མ་མཆིས་པས། དད་པའི་བཤད་པ་ཡོངས་སུ་རྫོགས། ཞེས་བྱུང་། དེ་ཡང་གསུང་རབ་མ་ལུས་གདམས་ངག་ཏུ་འཆར་བ་ལ་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་དགོས། དེ་ཡང་ཐམས་ཅད་ད་ལྟ་བུའི་ངེས་སེམས་མཐུན་ན་འགལ་བའི་དོགས་པ་ལྟ་བུ་སོང་ན་སྐྱེ་དོན་མེད་ཅིང་། ད་ལྟ་བུའི་མི་མཐུན་པ་མང་ལ། ད་སྒྲས་ཟིན་མི་མཐུན་པ་མང་ལ་ཞེས་དང་། ཁྱད་པར་དུ་མདོ་འགའ་ཞིག་ནས། གདགས་གཞི་ལ་ལྟོས་མེད་ཀྱི་རང་རྐྱ་བའི་བདག་རགས་པའང་ཡོད་པར་གསུངས། ད་འགའ་ཞིག་ཏུ་མིང་རྐྱང་ལྟ་བུ་ཙམ་ལས་གདགས་གཞིའི་ངོས་ནས་ལྟ་བུ་གྲུབ་རྒྱུ་ཞིག་ཀྱང་མེད་པར་གསུངས་པ་ལྟར། སྒྲས་ཟིན་གྱི་དབང་དུ་བྱས་ན་ནམ་མཁའ་དང་ས་གཞི་ལྟར་ཆེས་རིང་བས། དེ་གཉིས་དགོངས་པའི་གནད་ལ་ལྟོས་ཏེ། ད་དེ་ནས་སངས་རྒྱས་ན་མི་འགལ་བར་དོན་གཅིག་ཏུ་འབབ་ཚུལ་ཤེས་དགོས་སོ། དེ་ཇི་ལྟར་ཡིན་ཞེ་ན། རྩ་ཤེས་རབ་བྱེད་18པ་ལས། བདག་གོ་ཞེས་ནི་བཏགས་གྱུར་ཀྱང་། བདག་མེད་ཅེས་ཀྱང་བསྟན་པར་གྱུར། སངས་རྒྱས་རྣམས་ཀྱིས་བདག་དང་ནི། བདག་མེད་གང་འགལ་མེད་ལྟ་བུ་ཅེས་ཀྱང་བསྟན་ཞེས་དང་། ཐམས་ཅད་ཡང་དག་ཡང་དག་མིན། ཡང་དག་ཡང་དག་མ་ཡིན་ཉིད། ཡང་དག་མིན་མིན་ལྟ་བུ་ཡང་དག་མིན། དེ་ནི་སངས་རྒྱས་ཀྱིས་བསྟན་པའོ། ཞེས་ཕྱི་མའི་ནར་མའི་ཚོགས་ལ་ཡིད་ཆེས་ཆུང་བ་རྣམས་ལ། ད་དེ་ནས་སངས་རྒྱས་ན་བདག་ཡོད་པར་བསྟན་ཏེ། སྡིག་པ་ལས་ལྡོག་པའི་ལྟ་བུའི་སངས་རྒྱས་ན་ཐབས་མཛད། ད་ལྟ་བུའི་མདོ་སྡེ་ལས་གང་ཟག་གི་བདག་ཡོད་གསུངས་པའི་རྒྱུ་མཚན། ད་སེམས་ཅན་ལྟ་བུའི་སངས་རྒྱས་ན། ད་བདག་མེད་པའི་ལྟ་བ་ལ་བག་ཆགས་ལྟ་བུའི་སངས་རྒྱས་ན་ཆུང་བའི་ལྟ་བུའི་སེམས་ཅན་རྣམས་ཀྱིས། བདག་གང་ཟག་གི་བདག་མེད་ན་ལས་གསོག་པ་པོའི་བདག་མེད། རྣམ་སྨིན་མྱོང་བ་པོའི་བདག་མེད་འགྲོ་སྙམ་དུ། ད་ལྟ་བུའི་སངས་རྒྱས་ན་ འཇིགས་ཤིང་ད་གི་སྐྲག་པ་སྐྱེ་བར་འགྱུར་བས་ན། ད་ད་གི་སོང་ཟེར་ན་དེ་རྣམས་ད་ད་གི་ནད་མུག་ཚོགས་ལ་ཡིད་ཆེས་བསྐྱེད་པའི་ཆེད་དུ། ད་ད་གི་གནས་སྐབས་གང་ཟག་གི་ད་གི་སོང་ཟེར་ན་བདག་ཡོད་པར་བསྟན་ཏེ། ད་ད་གི་སོང་ཟེར་ན་བདག་མེད་པའི་ད་གི་ལམ་ལ་ཁ་བྲི་བའི་ད་གི་ད་ཐབས་མཛད་པ་ད་གི་དེ་འདྲ་རེད། སྡིག་པ་ལས་ལྡོག་པའི་ཐབས་མཛད། དེ་ལས་ཅུང་ཟད་ད་གི་གོང་མ་རྣམས་ལ་རགས་པའི་བདག་མེད་བསྟན་ཏེ་འཇིག་ལྟ་ད་གི་སོང་ཟེར་ན་སློབ་པར་མཛད། གདུལ་བྱ་མཆོག་ལ་བདག་དང་བདག་མེད་གང་ཡང་རང་བཞིན་གྱིས་མ་གྲུབ་པ་བསྟན་ནས། ད་ཉོན་མོངས་ཐམས་ཅད་ཟད་པར་བྱེད་པ་ཡིན་གྱི། གདུལ་བྱ་སྔ་མ་ལ་དང་པོར་གང་ཟག་གི་བདག་ཡོད་པར་མ་བསྟན་ན། ལས་འབྲས་ལ་ཡིད་ཆེས་ཀྱིས་འཇིག་རྟེན་ཡང་དག་པའི་ལྟ་བ་ཙམ་ཡང་མི་སྐྱེ་ཞིང་། རྒྱུ་འབྲས་མི་བསླུ་བའི་རྟེན་འབྲེལ་རགས་པ་ཙམ་ཡང་ད་དེ་གི་གོ་མི་ཐུབ་ལ། དེ་བསྟན་ན་རིམ་གྱིས་ད་གི་བློ་སྦྱོང་བའི་རྟེན་འབྲེལ་གྱི་འཇོག་མཚམས་ཇེ་ཞིབ་ཇེ་ཞིབ་ཏུ་ད་གི་སོང་སྟེ། ད་དེ་ནས་མིང་གི་ཕར་བཏགས་ད་གི་ཙམ་གྱིས་རྟེན་འབྲེལ་ཕྲ་མོ་ད་གི་རྟོགས་ཤིང་། དགག་བྱ་ད་གི་མ་ལུས་པར་ཁེགས་ནས་འཇིག་རྟེན་ལས་འདས་པའི་ཡང་དག་པའི་ལྟ་བའང་ད་གི་དྲངས་ཡོང་བའི་ཕྱིར། འདི་ནི་བཞི་བརྒྱ་བསོད་ནམས་མིན་པ་དང་པོར་ལྡོག་བར་དུ་བདག་ནི་ལྡོག་པ་དང་། ཐ་མར་ལྟ་ཞིག་ཀུན་ལྡོག་པ། གང་གིས་ཤེས་དེ་མཁས་པ་ཡིན་ཞེས་གསུངས་པ་དང་ཡང་། ད་དེ་ནས་གནད་གཅིག་གོ་སོང་། ད་དེ་ནས་རྩ་ཤེས་ཀྱི་ལུང་གཉིས་པའི་དོན་ཡང་དངོས་པོ་རྣམས་སྐད་ཅིག་གིས་ད་གི་མི་འཇིག་པ་དང་། ད་འཇིག་པ་ད་གི་སོང་ཟེར་ན་ཤེས་ངོ་གཉིས་ལ་ལྟོས་ཏེ་གཉིས་ཀ་དང་། དོན་དམ་ལ་ལྟོས་ཏེ་གཉིས་མིན་དུ་ད་གི་སོང་བའི་འབྲས་སུ་མི་མཐུན་ཡང་། གདུལ་བྱའི་བློ་དང་འཚམ་པར་ད་ད་གི་ཁྲིད་དེ་མཐར་དེ་ཁོ་ན་ཉིད་ལ་འཇུག་ཐབས་འབའ་ཞིག་ཡིན་པས། ད་ད་གི་ཕུགས་འགལ་བ་མེད་པར་སོང་ཟེར་ན་སོང་བ་ཡིན་ནོ། དེ་ལྟར་ན་བསྟན་པ་ཐམས་ཅད་འགལ་མེད་དུ་ད་གི་རྟོགས་ཚུལ་གནས་སྐབས་སོ་སོ་ད་གི་སོང་ཟེར་ན་འདི། དེ་ནས་སོང་ཟེར་ན་གནས་སྐབས་སོ་སོའི་རྫས་ནས་འགྱུར། ད་ད་གི་དགོས་པ་དང་དགོངས་པའི་ད་གི་ཕུགས་རྟོགས་ཏེ་འབྲས་སུ་མ་མཐུན་ཡང་དོན་འགལ་བ་མེད་པར་ད་གི་ཤེས་པ་ཞིག་དགོས་ཀྱི། དག་སྣང་ད་གི་སྦྱོང་ཁུལ་གྱིས་ཏེ་བདག་ཡོད་པར་སོང་བ་ལྟར་དུ་ཡང་ཐལ། མེད་པར་སོང་བ་ལྟར་དུ་ཡང་ད་གི་ཐལ་ཟེར་བ་དང་། ད་དེ་བཞིན་དུ་གྲུབ་མཐའ་ཕྱོགས་ཞེན་མེད་པའི་གང་ཟག་བཟང་བོ་ཡིན་ཟེར་བའི་ད་གི་ད་གྲགས་པ་དང་བསྙེན་བཀུར་ད་གི་འདོད་ཅིང་། གཙོ་བོར་ད་གི་སྐྱོན་ཡང་མ་ཤེས་པའི་རྫུན་ཕུགས་བཟང་འདི་ལ་བརྟེན་ཏེ། ད་དེ་ནས་ད་གི་ཐག་པ་རིང་ནས་ན་ཐམས་ཅད་ད་གི་བདེན་པ་ཡིན་ཞེས་རུང་མི་རུང་དང་ཡོད་མེད་ཡིན་མིན་སོགས་ད་ད་གི་འགལ་བ་ལྟག་ཆོད་ཀྱི་རིགས་ཐམས་ཅད་མཐུན་ཚུལ་ད་གི་གོ་ཡོད་རྒྱུའི་ད་གི་སྲོལ་བྱེད་པ་ནི་ཐུབ་བསྟན་བྱི་དོར་ལས། རང་ཉིད་སྐྱེ་བོ་ད་གི་ཕལ་པ་བླུན་པོ་ད་གི་འགའ་ཞིག་གིས་ད་དེ་ནས་བློ་ཡུལ་དུ་བྲི་བར་བྱ་བའི་ཕྱིར། བསྙེན་བཀུར་ད་གི་ཅུང་ཟད་འདུ་བའི་སྒོ་མི་ཉམས་ཤིང་གོང་དུ་འཕེལ་བའི་ཕྱིར་ཙམ་དུ་ཤེས་བཞིན་དུ་ཆོས་མ་ཡིན་པ་ཆོས་སུ་སྟོན་པར་བྱེད་པ་ནི། ཞེས་པ་ནས་རང་རྒྱུད་བསླུ་ཞིང་སངས་རྒྱས་ཀྱི་བསྟན་པ་ལྟ་བུ་ཉམས་པར་བྱེད་པའི་ཕྱིར་ཞེས་དང་། སོ་སོའི་འདོད་པ་དངོས་སུ་སོང་རྒྱུ་ན་འགལ་བ་ལྟག་ཆོད་ཀྱི་ཕུང་ཆེན་པོ་དེ་དག་ཐམས་ཅད་དང་། ཐམས་ཅད་རང་ལུགས་ལ་ཁས་བླངས་ཀྱང་འགལ་འདུའི་ཕུང་པོ་འབའ་ཞིག་ད་གི་ཁས་ལེན་དགོས་པའི་གནད་ཅི་ཡང་ད་གི་མ་རིག་པར་དེ་ལྟར་སྨྲ་བ་ཡིན་ན་ནི། དེ་ཙམ་གྱིས་འགལ་འདུའི་ཕུང་པོ་ཡང་འགལ་འདུར་མི་རིགས་པ་ལས་ཆེས་ཆེར་བླུན་པའི་སྐྱེས་བུ་གང་ཞིག་ཡོད། བླུན་པའི་རྟགས་བླ་ན་མེད་པ་དེ་ཉིད་གང་ཟག་ངོ་མཚར་བའི་ད་གི་སྒྲུབ་བྱེད་དུ་ཇི་ལྟར་རུང་ཞེས་གསུངས་པ་བཞིན་གསུང་གོ། ད་མི་གོ་རྒྱུ་སོང་རྒྱུ་ན་མེད་གི་མོ། སྤྱིར་ན་བདག་ཡོད་པར་སོང་བ་དང་མེད་པར་སོང་བའི་མདོ་སྡེ་གཉིས་ཀ་ད་དེ་ནས་སོང་རྒྱུ་ན་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པའི་ཐབས་སྟོན་པར་དོན་གཅིག་པ་ཡིན། ད་དགོངས་པ་གཅིག་ཏུ་འབབ་པ་ཡིན་ཞེས་གསུངས་པ་མ་གཏོགས། ད་ལྟ་གི་གང་ཟག་གི་བདག་ཡོད་པར་སོང་བ་ལྟར་གྱི་སྡེ་ཚན་ལྟར་ཡང་ཁས་ལེན་དགོས། མེད་པར་སོང་བ་ལྟར་གྱི་སྡེ་ཚན་ལྟར་ཡང་ཁས་ལེན་དགོས་ཞེས་གསུངས་པ་གཏན་མ་རེད། དེས་ན་ཡོད་པར་སོང་བ་འདི་ ད་གི་བདག་མེད་སྟོན་པའི་སྣོད་དུ་མི་རུང་བའི་གདུལ་བྱ་འགའ་ཞིག་ལ། ད་དེ་ནས་སོང་རྒྱུ་ན་སྐུར་འདེབས་ཀྱི་ལྟ་བ་བཟློག། ད་དེ་ནས་སོང་རྒྱུ་ན་ཡང་དག་པའི་ད་སོང་རྒྱུ་ན་ལམ་ལ་ད་གི་ཁྲིད་ནས། ད་དེ་ནས་ཚོགས་བསགས་སྒྲིབ་སྦྱང་བྱེད་དུ་བཅུག་སྟེ། ད་དེ་ནས་ད་གི་ཡང་དག་པའི་ལྟ་བ་རྙེད་པའི་སྣོད་དུ་གྱུར་བ་ན། ད་གི་དེའི་ལམ་ལ་ཁྲིད་དགོས་པར་དགོངས་ནས། ད་གནས་སྐབས་ད་གི་གང་ཟག་གི་བདག་ཡོད་ད་གི་གསུང་བ་ཡིན་གྱི། སྒྲས་ཟིན་ད་གི་སོང་རྒྱུ་ན་ཁས་ལེན་མི་རུང་ཞེས་ཞིབ་ཆ་བྱེད་རྒྱུ་མ་གཏོགས། ད་གི་དག་སྣང་སྦྱོང་ཁུལ་བྱས་ནས་ཐམས་ཅད་རང་ལུགས་ལ་ཁས་བླངས་ན་ཆོག་ཟེར་ན། ད་བླུན་རྟགས་བླ་ན་མེད་པ་རེད། བླུན་རྟགས་བླ་ན་མེད་པ་འདི་གང་ཟག་ངོ་མཚར་བའི་ད་གི་སྒྲུབ་བྱེད་དུ་ག་ལ་རུང་སྟེ་ཇི་ལྟར་རུང་གསུངས། ཞེས་གསུངས་པ་བཞིན་གྲུབ་མཐའ་གཅིག་ལ་ཡང་ད་དེ་ནས་གོ་བ་མ་ཆགས་པ་དེ་གྲུབ་མཐའ་རབ་འབྱམས་ལྟ་བུའི་ཤེས་པ་དང་། གཅིག་ལ་ཡང་ཡིད་ཆེས་མ་རྙེད་པ་དེ་ཐམས་ཅད་ལ་དག་སྣང་སྦྱོང་བར་འཁྲུལ་བའི་གནས་མ་ཡིན་པའི་ལོག་རྟོག་ཆེན་པོ་ཡིན་ནོ། ཁ་ཅིག་གྲུབ་མཐའ་ཐམས་ཅད་འཐད་པར་སྨྲ་བ་དེ་ཆོས་སྤོང་གི་ད་གི་སྒོ་ཁེགས་པའི་ཕྱིར་ད་གི་ཡིན་གྱི་ཁུལ་བྱེད་ཀྱང་དེའི་གོ་མི་ཆོད་དེ། ཆོས་མ་ཡིན་པ་ཆོས་སུ་སྨྲ་བ་དང་། ཆོས་ལ་ཆོས་མ་ཡིན་པར་སྨྲ་བ་གཉིས་ཀ་ཆོས་སྤོང་དུ་འགྲོ་བ་ཁྱད་མེད་པར་རྣམ་པར་འཐག་པ་ཐམས་ཅད་བསྡུས་པའི་མདོ་ལས་ད་གི་གསུངས་པའི་ཕྱིར། དཔེར་ན་མི་གཉིས་མ་མཐུན་པའི་ཚེ་གཅིག་བདེན་ཞེས་བཤད་ན་ཅིག་ཤོས་མི་བདེན་པ་ད་གི་དེའི་ད་གི་གོ་ཐུབ་པ་བཞིན། ལས་འབྲས་ཡོད་པར་འདོད་པ་མི་འཐད་ད་གི་མ་བྱས་ཀྱང་ལས་འབྲས་མེད་པར་བཤད་པ་འཐད་ད་གི་བྱས་པ་ཙམ་གྱིས། ད་གི་སྔ་མ་མི་འཐད་པར་ཁས་བླངས་ཟིན་པ་ཡིན་པའི་ཕྱིར་གསུངས་གོ། ད་དེ་གཉིས་ཀའི་སྒྲས་ཟིན་ད་གི་རང་ལུགས་ལ་ཁས་ལེན་ག་ལ་རུང་གསུངས་གོ་གི། ཁས་བླངས་པ་ཡིན་པའི་ཕྱིར། འོ་ན། ད་པཎ་ཆེན་ཐམས་ཅད་མཁྱེན་པའི་ད་ཁ་རྩང་གི་ཕྱག་ཆེན་རྩ་བ་གི་ལུང་དྲངས་གོ་ནོ་ལྟར་མོ། ཉམས་མྱོང་ཅན་གྱི་རྣལ་འབྱོར་བས། བརྟགས་ན་ལྟ་བུའི་དགོངས་པ་གཅིག་ཏུ་འབབ་ཅེས་དང་། དག་སྣང་ནོར་བུའི་འོད་ཀྱིས་ཁྱབ་ན་ལེགས་ཞེས་གསུངས་པ། གང་ཟག་ལྔ་པ་ཆེན་པོས་ཀྱང་རིས་མེད་གྲུབ་མཐའི་བུར་ཤིང་འོ་མ་སོགས། འདྲ་མིན་མངར་བའི་ཁྱད་ཆོས་ཀུན་མྱོང་བ། གཅིག་ཏུ་བདེན་པར་ལྟ་བུའི་ཤར་བ་ངག་གི་དབང་ཞེས། འདོར་ལེན་མི་རིགས་པར་གསུངས་པ་མ་ཡིན་ནམ་ཞེ་ན། ཤིན་ཏུ་མ་ཡིན་ཏེ། གཞན་དག་ལའང་འཕྲལ་ཡུན་དུ་ཕན་པའི་གདམས་ངག་གི་རོ་མངར་བའི་ཆ་རེ་ལེན་རྒྱུ་ཡོད་ཀྱང་། རང་ལྡོག་ལྟ་བུ་མ་འདྲེས་པར་ཤེས་ཏེ། འདོར་ལེན་ལྟ་བུ་མཁས་དགོས་པ་དང་། འདོར་ལེན་བྱེད་པའི་རྒྱུ་མཚན་རང་གཞན་གྱི་རྒྱུད་ལ་བརྟན་པའི་མྱོང་ད་དེ་ནས་མ་ནོར་བ་སྒྲུབ་པའི་ལྷག་བསམ་དག་པ་མ་གཏོགས། ཆགས་སྡང་ཕྱོགས་རིས་ཀྱིས་སྤོང་མི་རུང་བའི་དོན་ཡིན་ཏེ། མུ་སྟེགས་ཅན་ལ་སྨད་མི་བྱ། ཞེས་སྡང་ཞུགས་ཀྱིས་གཞན་སྡེ་ཡང་ལྟ་བུ་སྨོད་མི་རུང་བར། ད་དེ་ནས་སོང་རྒྱུ་ན་སྦྱོང་རྒྱུད་ལས་གསུངས་ན་དེ་ན། ད་འདིའི་སྦྱོང་རྒྱུད་ཟེར་གོ་ནོ་ག་འགྲིག་གི་སོང་རྒྱུ་ན་རྒྱུད་རེད། ངན་སོང་ཐམས་ཅད་ཡོངས་སུ་སྦྱོང་བ། ད་ལྟ་བུ་སོང་རྒྱུ་ན་ག་འགྲིག་གི་ལྟ་བུའི་རྒྱུད་ལ་སྦྱོང་རྒྱུད་ཅིག་ད་དེ་ནས་སོང་རྒྱུ་ན་གསུངས་པ་རེད། སྟོན་པ་གཅིག་གི་ལྟ་བུའི་རྗེས་འབྲང་ནང་ཕན་ཚུན་ལྟ་ཅི་མི་ཡི་ཆ་རེད་དེ་ན། ད་ཕྱི་རོལ་བ་ལ་ཡང་ལྟ་བུ་སོང་རྒྱུ་ན། ལྟ་བུ་རིས་སུ་བཅད་ནས་ད་ལྟ་བུ་སོང་རྒྱུ་ན། ད་དེ་ནས་སྨད་མི་རུང་ན། ནང་པ་སངས་རྒྱས་པའི་སོང་རྒྱུ་ན་གྲུབ་མཐའི་ནང་ཕན་ཚུན་གྱི་གྲུབ་མཐའ་ལྟ་བུ་སོང་རྒྱུ་ན་མི་མཐུན་པ་རྣམས་ལ་སྨོད་མི་རུང་བ་ལྟ་ཅི་ནས་དུ་སྨོས་མ་དགོས་པ་རེད་གསུངས་གོ། དེ་རུ་མ་ཟད་ཀུན་མཁྱེན་ལྔ་པས་དེ་ལྟར་གསུངས་པ་ནི་གངས་ལྗོངས་བསྟན་འགྲོའི་སྤྱིའི་ལྟ་བུའི་མགོན། སྤྱིའི་མགོན་མཛད་དགོས་པའི་དབང་གིས་ཀྱང་ཡིན་ཏེ། ཡི་དམ་ཆོས་སྲུང་གི་སྒྲུབ་འཕྲིན་ལྟ་ཅི་ནས་བླ་མའི་རྣལ་འབྱོར་གྱི་གཙོ་བོ་རིག་འཛིན། ད་དེ་ནས་སོང་རྒྱུ་ན་གདུང་སྒྲུབ་ཡིན་ལ། དེའི་སྨོན་ལམ་གྱི་མཇུག་ཏུ། དེ་ཕྱིར་སྡེ་བཞིའི་དཔག་བསམ་ཡོངས་འདུའི་ལྗོན། མཚོ་སྐྱེས་བྱིན་རླབས་དཔྱིད་ཀྱི་ལྟ་བུའི་མ་མ་ཡིས། ཉེ་བར་བསྐྱངས་འདིས་གྲུབ་པའི་དོན་གཉིས་འབྲས། ལོངས་སུ་སྤྱོད་པའི་དགའ་སྟོན་རྒྱས་གྱུར་ཅིག། ཞེས་གསུངས་ཤིང་། མཛད་བྱང་གི་མཇུག་ཏུ། དགེ་བའི་བུ་རྒྱུད་བོད་ཀྱི་ལྟ་བུའི་ཁམས་བདེ་ཞིང་། བདེ་བའི་ཐབས་ཚུལ་སྒྲུབ་པ་པོ་རྣམས་ཀྱི། ཐུགས་ཀྱི་བཞེད་དོན་ལྷུན་གྱིས་ལྟ་བུ་གྲུབ་གྱུར་ཅིག། ཞེས་རང་བསྟན་གྱི་གདམས་པ་ཟབ་མོ་རྣམས་ཀྱི་མཐར། ད་མཆོག་འགྲུབ་པའི་རྒྱུར། ད་དེ་ནས་སངས་རྒྱས་ན་ངོ་ཚ་ལས་མི་འདྲ་བ་མཛད་པའི་ད།